རིང་བཞུགས་སྒར་དུ་རྟེན་གཞི་བྱས་པའི་བདེ་ལེགས་སྨན་ཁང་དུ་དངོས་སུ་བོད་མིས་གཙོས་པའི་རྒྱ་གར་གྱི་འཕྲོད་བསྟེན་ཆེད་ལས་པ་དང་མདུན་ཐོན་ཞབས་ཞུ་བ་ཁག་ཅིག་ལ་ཡང་ཏོག་དབྱིབས་སྔོན་ཁབ་ཀོ་བི་ཤིལ་བརྒྱབ་འགོ་ཚུགས་སོང་། དེ་ཝེག་སིན་བརྒྱབ་ཡ་དེ་ད་ལྟ་དེ་ལ་ཡོད་གཞུང་གི་ཐོ་ཡོད་རྒྱུ་ནང་ལ་189་ཅིག་འདུག་དེ་ནི་ཉི་མ་གཅིག་ལ་ང་ཚོ་100་མ་གཞི་བརྒྱབ་ཐུབ་ཀྱི་མ་རེད། ད་ལྟའི་ཆ་ལ་རེད་པ། འདི་ན་ད་ང་ཚོ་ད་ལྟ་དེ་ཏོག་ཙམ་ཁོ་དངོས་གནས་བརྒྱབ་ཡ་དེ་ཐ་མ་དང་པོ་སོང་ཙང་ད་ལྟ་དེ་ཏོག་ཙམ་ཁོ་འདི་ཆགས་འགྲོ་གི་འདུག་པ། ཨིན་ཊར་ནེཊ་དང་འདི་གི་བྱས་བྱས་དེ་འདི་ཨ་ནི་ག་ལེ་ག་ལེ་ཕལ་ཆེར་ད་ང་ཚོ་གི་དཀའ་ངལ་འཕྲད་ཀྱི་མ་རེད་བསམ་གྱི་འདུག་ད་ལྟ་མགྱོགས་མགྱོགས་འགྲོ་གི་རེད་པ། ཐོ་དེ་གའི་ཆ་ཚང་ལོ་དེ་ནས་འཕྲོད་བསྟེན་ལས་ཁུངས་ནང་ལས་ཀ་བྱེད་མཁན་རེད། ད་ད་ག་རང་ཐོག་ཐད་ཀར་འབྲེལ་བ་ཡོད་རྒྱུ། སྣེ་ལེན་ཁང་ལ་ཡོད་རྒྱུ་རེད། ད་ག་ནང་བཞིན་སྨན་རྩིས་ཁང་ནས་ཁག་ཅིག་ཡོད་རེད། དེ་བྱས་བདེ་ལེགས་སྨན་ཁང་ལས་བྱེད་དེ་གའི་ཚང་མ་ནད་པ་ནམ་རྒྱུན་འབྲེལ་བ་ཡོད་པ་སོང་ཙང་ཁོང་དེ་གའི་དེ་ཡོད་རེད། ད་ད་ལྟ་དེའི་ནང་ལ་ཡ་དེ་ལ་ཁབ་རྒྱག་ག་ཡོང་ཡ་དེའི་ནང་ལ་ཡ། ང་ཚོ་ཡ་མེག་ལོར་གྷན་ཇི་ལ་ཡོད་པའི་རྒྱ་གར་གྱི་ད་ལྟ་གཞུང་གི་ད་ལས་བྱེད་ཁག་ཅིག་ཡོད་རེད། ཁོང་ཚོའི་དེ་ཡོང་བྱས་བྱས་ད་དེ་བདེ་ལེགས་སྨན་ཁང་དེ་དེ་ཆགས་བསྡད་ཡོད་རེད། ད་གཞུང་དང་ད་སྒེར་གྱི་རེད་པ། པ་རའི་ཝེ་ཊི་དང་ག་ས་གོ་ཝར་མེན་ཊི་རེད་པ། ད་དེའི་གི་ཐོག་ནས་ད་ཁབ་བརྒྱབ་སའི་གི་སྔོན་འགོག་དེའི་ཐོག་ལ་ལས་འགུལ་བྱེད་ཡས་ཀྱི་ད་བསྟི་གནས་ཆ་རྐྱེན་འཛོམས་པ་འདྲ་བོ་ཅིག་ལ་རྒྱ་གར་གཞུང་གིས་ངོས་འཛིན་དེ་གནང་བ་རེད། དེ་གནང་བ་སོང་ཙང་ང་ཚོའི་ངོས་ནས་ཀྱི་ཁུར་འཁྱེར་དགོས་ཡས་དང་དེའི་ཐོག་ལ་མཐུན་འགྱུར་ཞུ་དགོས་ཡས་དེ་ང་ཚོའི་སྐབས་བབ་ཀྱི་ལས་འགན་རེད་བསམ་པ་དྲན་གྱི་འདུག་ལ། དེ་ང་ཚོས་ཞུ་ཡས་ཁས་ལེན་ཞུས་པ་རེད། ད་རེས་ད་དེ་ཤོད་ཀྱི་ཡལ་འདབ་དེ་གས་དེ་རྡ་རམ་ས་ལའི་སྒང་ལ་ད་ང་རང་ཚོ་བོད་པ་རེད། ད་ག་ནང་བཞིན་རྒྱ་གར་རེད། དེ་གས་དེ་གི་བསྟི་གནས་དེ་དེ་བདེ་ལེགས་སྨན་ཁང་ངོས་འཛིན་ཟིན་པ་སོང་ད་རེས་འདུག་སེ་འགོ་བཙུགས་རེད་ལོ། ད་ད་ལྟའི་ཆ་ལ་རེད། ཆ་རྐྱེན་རྒྱབ་ཡ་དང་མཐུན་རྐྱེན་དང་ཁབ་ཏུ་ཚང་མ་རྒྱ་གར་གཞུང་འདི་རེད། ང་ཚོ་ད་འཕྲོད་བསྟེན་ཁྱབ་ཁོངས་འོག་ལ་ཡ་ད་དེ་སྨན་ཁང་རིགས་དེ་ཚོ་ཚང་མ་ད་ལོ་ད་ལྟ་ཅིག་ས་གནས་ཀྱི་རྒྱ་གར་གྱི་སྨན་ཁང་གཞུང་གི་སྨན་ཁང་དེ་ཚོ་མཉམ་དུ་འབྲེལ་བ་བྱས་བྱས་ད་གང་ཐུབ་ཐུབ་ཅིག་ད་ད་ལྟ་ཚང་མ་ལ་ཅིག་རག་ཐུབ་པ་ཅིག་འདི་འབད་བརྩོན་བྱེད་དགོས་པ་རེད་ནའང་། ངའི་མིང་ལ་བསྟན་འཛིན་དོན་ཡོད་ཟེར་ཡོད། ཨ་ནི་ང་ཧ་ད་སྣེ་ལེན་ཁང་ལ་ལས་ཀ་བྱེད་ཀྱི་ཡོད། ཁྱེད་རང་དེ་རིང་ཁབ་འདུག་སེ་ཐོབ་ར་ད་ཁབ་རྒྱག་ཡ་བྱུང་དུས་ཚོར་སྣང་འདྲ་དམིགས་བསལ་གྱི། ཚོར་སྣང་ལ་དང་པོ་ང་རྒྱག་ཡ་ད་དམིགས་བསལ་གྱི་མེད་རོ། ཡིན་ནའི་ད་ཕ་མ་གིས་ཡང་ཨུ་ཚུགས་ཀྱིས་ད་བརྒྱབ་ན་ཡག་པོ་ཡོད་རེད་ལབ་ནས་མི་འདུག་ད་ཌོག་ཊར་ལགས་ཀྱིས་ཡང་ད་ཁ་ལོ་ང་ཚོ་གི་བསམ་འཆར་རུ་མང་པོ་བསྟན་སོང་། བརྒྱབ་ན་ཡག་པོ་རེད། འདི་བྱས་ང་ད་རིང་ད་ཐག་ཆོད་ནས་རྒྱག་པ་སླེབས་ཡིན་པ། ལགས། ཆུ་ཚོད་ཕྱེད་ཀ་ཕ་གི་ལ་འདི་བཀག་སོང་ཨ། ལགས་ལགས། ཨ་ནི་འདི་དཀྱིལ་མ་ལ་ཡ་ཅིག་ཟུར་ཕོག་འདྲ་ཅིག་བྱུང་སོང་ཨ་ཅིག། འདི་དམིགས་བསལ་ནི་གང་བྱུང་མ་སོང་། ཌོག་ཊར་ལགས་ལབ་ན་ཨ་འདྲས་འདྲས་ད་མི་ཁ་ཤས་ལ་ཨ་འདྲས་ཡོང་གི་རེད་ལབ་སེམས་ཁྲལ་ལི་ད་ད་ལྟ་ད་དམིགས་བསལ་གང་བྱུང་མ་སོང་། ཡིན་ནའི་ད་སང་ཉིན་ཉི་མ་གཉིས་རྗེས་ལ་ནི་ཁ་ཤས་ལ་སླེབས་ཀྱི་སླེབས་འདུག་ར། འདི་རྗེས་སླེབས་པ་ཡིན་ན་ནི་སྨན་ཟ་ལབ་སོང་། སྨན་ཟ་ཡ་འགྲོ་འདི་འོ་འདི་ཚོ་ལ་འགྲེལ་བཤད་རུ་རྒྱག་སོང་། ཡིན་ནའི་སེམས་ཁྲལ་གང་བྱུང་མི་འདུག་ད་ལྟ། मैं सुमन बाला, PHC मैक्लोडगंज। ངའི་མིང་སུ་མན་བ་ལ་ཡིན། ང་འཕྲོད་བསྟེན་ཆེད་ལས་པ་ཞིག་ཡིན། ང་ཚོས་གཉན་སྲིན་དང་སྔོན་ཁབ་གཉིས་ནས་ཡང་གཅིག་འདེམས་སྒྲུག་དགོས་པས། ནད་གཞི་དེ་ལ་ཡང་གདོང་ལེན་སླད་སྔོན་ཁབ་བརྒྱབ་ན་ད་ཆ་ཡག་ཤོས་ཡིན་པ་དང་། ལྷག་པར་དུ་སྔོན་ཁབ་དེ་དག་ཛ་དྲག་གིས་བེད་སྤྱོད་མ་གནང་གོང་ལ་ཡང་ཨ་ནི་ཚོད་ལྟ་རིམ་པ་གནང་ཡོད་པས་དེར་ཡང་ཞེད་སྣང་གནང་དགོས་ཡ་མེད། तो कैसा महसूस हो रहा है वैक्सीनेटेड? बहुत अच्छा महसूस हो रहा है कि आज हम वैक्सीनेट हो गए हैं और नेक्स्ट हम28डेज़ के बाद दोबारा फिर सेकंड डोज़ लेने के लिए आएंगे। और जैसे बोलते हैं कि वैक्सीन के बाद बहुत पेन होता है या शिवरिंग होती है या आपको कुछ नोज़िया फील होता है, बट मुझे ऐसा कुछ फील नहीं हुआ।